ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ག་ལ་བར་ད་དེ་རིང་གྲོགས་མོ་ཚོ་སྐྱེས་སྐར་རེད་བ། ཨ་ནི་དེ་ནི་ནང་ལ་ཅིག་ཌེ་ཀོ་རེ་ཤན་རོ་ད། ཨ་ནི་ད་ག་ལོ་ད་སྙིང་རྗེ་བོ་འདྲ་ཞིག་བཟོ་བསམ་སོང་ར། ཨ་ནི་མོ་ད་ལྟ་སློབ་གྲྭ་འགྲོ་དུས་རེད་ཡོང་དེ། ངས་ཕྱི་ན་ཞོགས་ཀས་བཟོ་བསམ་སོང་ཡིན་ནའི་ག་ལ་བར་དེ་རེད། ད་ཞོགས་ཀས་མོ་ནང་ལ་ཡོད་རང་དེ། ཨ་ནི་མིག་མདུན་ལ་བཟོས་ན་ཡང་དེ་ག་ལ་བར་ད་ཅིག་ཧམ་ཚ་གི་མ་རང་ཡང་དེ་ཨིན་ཇི་སྐད་མ་སོང་ན་སར་པ་རའི་ཛི་ཆགས་གི་མ་རང་དེ། འོན་ཅི་ནས་ནི་མོ་སློབ་གྲྭ་འགྲོ་སོང་ར། ཨ་ནི་དེ་བར་ལ་ང་ག་ལ་བར་ཨ་ནི་འདི་ཚོ་ཌེ་ཀོ་རེ་ཤན་སྙིང་རྗེ་པོ་བཟོ་ཨ་ནི་མོ་མ་ལ་ར་དེ་ཅིག་སེམས་ནང་དགའ་ཅིག་འོ་བསམ་སོང་དེ་འོ་འདྲ་ཡིན་ཡོང་དེ། ཨོ་ཨ་ནི་ད་ལྟ་བཟོ་དེ་ཡོད་དེ། དེང་ད་བཟོ་ཚར་འགྲོ་ཡོད་རོ། མགྱོགས་པོ་མགྱོགས་པོ་མ་བཟོ་ན་ཡང་མོ་སླེབས་དེ་རོ་འོན་ཏེ། ཡང་སར་པ་རའི་ཛི་ཆགས་མ་ལ་ཅོ། འོ་འདི་རེད། ཚང་མ་ལ་ངས་སྟོན་ཡིན་དེ་ཞུ་འོ་གར་བཟོ་གི་ཡོད་མེད་ཀྱི་ཨ་མ་དེ། འོ་འགྲོ་ད་དེ་འགྲོ་དེ། འོ་འགྲོ་ཉོ་ཡི་ད་འགྲོ་ནི་དེ་ར་གོ་ཚུགས་ཡོད་དེ། ཡིན་དེ་ད། ཨ་ཡ་ད་ང་ཌེ་ཀོ་རེ་ཤན་ཚར་སོང་། འོ་འདི་ད་དེ་འདི་འདྲ་བ་ཞིག་གཞན་པའི་ད་ནམ་རྒྱུན་མང་པོ་མང་པོ་བཟོ་མྱོང་མེད་ཨང་ཅི་ནི་བཟོ་ཡི་ཡག་པོ་ཞིག་མི་འདུག་འོ་འདི་དེ་འདི་འདྲའི་འདྲ་ཞིག་འདི་འདྲའི་འདྲ་ཞིག་དེ། ད་མོ་སླེབས་འགྲོ་དུ་རོ་ཡང་འདི་ནི་ང་ཕྱི་ལོགས་ཅིག་འགྲོ། མེ་ཏོག་སྙིང་རྗེ་པོ་ཅིག་ཉོས་ཡིན་པ་འདི། ཨ་ནི་ཀེག་འགྲོ་ད་རྔན་པ་འགྲོ་དེ་ནི་ཉོས་ས་ཡིན་པ། ད་ནོ་ཉོ་བ་འགྲོ་ཡི་ཡིན་ན་ད་དེ་པར་ལ་བི་ཌིའོ་འགྲོ་ཟེར་ར་མ་སོང་འདི། ཨོ་འདི་འགྲོ་རེད་དེ། ཨོ་ཁེ། ཨ་ནི་ཅི་ནི་ངས་སྟོན་ཡིན་དེ་བྱེད་འོ་ཚང་མ་ང་ད་ན་དེ་མེ་ཏོག་ཉོ་བ་འགྲོ་ཡི་མོ་མགྱོགས་པོ་སླེབས་འགྲོ་འདུག་འོན་ཏེ། ད་དེ་ནི་ཅེས་ཆོས་ཞུ་དོ་ལི། ཡ་ད་ང་མི་འདུག་དེ་ལས་ཡིན་ལ་ཡི་དེ་དེ་ནང་ལ་ད་ཁ་ལོ་ཚང་མ་འགྲོ་ཚང་དེ་ཤི། སྙིང་རྗེ་མོ་ཞིག་འདུག་ད་དེ་མིག་བཙུམ་ནས་ཉོ་ཡིན་ད། ཨོ་ཁེ། ཡ་ཨ་ནི་ང་མེ་ཏོག་ཉོ་ནི་ལས་ས་ཡེ་ནང་ལས་ས་ཡེ་འོ་དེ། ཨ་ནི་བུ་མེ་ཏོག་དེ་འདྲ་ཞིག་ཉོས་ཏེ་ཡོད་དེ། བུ་མོ་དེ་ཚོ་ནི་ན་ནི་ག་ནས་དོ་འོ་དེ། ང་ཨ་ཤི་ད་ངའི་བུ་མོ་དེ་ཚོ་ཡིན་ན་ད་ག་ནས་དོ་འོ་བུ་མོ་དེ་དེ་བུ་མོ་དེ་ཚོ་ལ་དགའ་ས་རེད་དགའ་ས་མ་རེད་འོ་དེ། ཨ་ནི་ཧ་ཤི་ད་ཁོ་མོ་དེ་ར་ཡ་ཨ་ནི་དེ་འདྲ་ཉོས་ལེ་ཡི་དེ། འོ་ད་མོ་ལེ་ཡི་ལ་སོ་འོ་དེ། འོ་ད་སར་པ་རའི་ཛི་ལ་ཅོ་དེ། ཨ་ནི་ང་ཚོ་ག་འདྲའི་འགྲོ་ཡི་འདུག་ལྟ་འོ་མ་རེད། འོ་དེ། ད་མོ་སླེབས་སོང་འོ་དེ་མོ་སླེབས་སོང་། ཨ་ནི་མོ་ག་འདྲ་རེད་མོ་ཨ་ཅེ་ཁ་ལར་ད་རི་ཨེག་ཤན་དེ་ག་འདྲ་འདུག་ལྟ་འོ་ར་ཡ་འོ་དེ་མ་རེད། ཨ་ནི་ཚང་མ་མཉམ་ལྟ་འོ། མོ་སླེབས་སོང་མོ་སླེབས་སོང་འོ་དེ། ད་མོ་ཧ་ལས་ལྟ་འོ་ར་ཡ་རི་ཨེག་ཤན་དེ། མོ་ཀོ་ཏོ་སྤི་དེ་ས་རེད། ཧའི། ཧའི། ག་འདྲ་འདུག་ད་ངས་རང་སློབ་གྲྭ་འགྲོ་ཡ་པ་འོན་ཏེ་བ་རོ་ལ། དེ་ཨ་ནི་འོ་དེ་ག་འདྲ་འདུག་སྙིང་རྗེ་སི་ད། Bobo, happy birthday ལ་སྙིང་རྗེ་པོ་ཟེར་ཤག་ཨ་འདི་ལ་ཡིད་ཆེས། སྐོར་དུ་མ་བཞག་ད་ཧ་ཆེར། ད་དེ་མ། དེ་མ་ཡིན་ན་ཆུ་ཁ་ཨ་ནི་ཏོ། སྙིང་རྗེ་ད། ཟེར་ཤག་སྙིང་རྗེ་པོ་ཟེར་ཤག་ ན་གི་ད། ཨོའི། སྒམ་པོ་ཁ་ཚོན་འདྲ་ཡ་ཟེར། Yes, my love. ད་ད་ས། ད་རེས་འདི་ད་མ་ལ་ཡི་ཀ་ལི་རྒྱབ་ཡིན་ད་གི། ང་ནས། ན་གི་ས། ཡག་པོ་བདམས་ཤིག་སྙིང་རྗེ་བདམས་ཤིག་སྙིང་རྗེ་ད། ཨོ་ཁེ། ཁྱོད་རང་གི་ལ་བདམས་ཡིན་པ། ཨ་མ་ང་ནས་ལ་ད། ན་གི་ས་བདམས། སྙིང་རྗེ་པོ་བདམས་ཤག་ནི། ཨའི། སྙིང་རྗེ་ར་བདམས་ཤིག་ཨ་ནི་གཞན་པ་ཅིག་ཁ་ཆེ་ལ་བ། གང་པོ་རེད། ཨ་ལེ་ཧ་གོ་སོང་། Let's say. ང་ཚོ་སློབ་གྲྭ་ལ་ནི་མང་པོ་བྱས་ཡོད་པ། ང་ད་ཅི་བྱེད་མྱོང་མེད་ཡ། གཅིག་གཉིས་གསུམ། ཡེ། མ་ཞེ་ན་ལ། ང་ཞེ་ཞེ་ཞེ། དེ་འདྲ་ཨའི་ཌི་ཡ་རོ་ག་འདྲ་ར་སྐྱེ། ཨ་རེ་ད་ཚང་ད་ད། ཨོ་ཁེ་ད་ག་བྱས་རེད། ང་མ། ཨའི། དེ་ཡ་ད་རིང་སྙིང་རྗེ་ར་བྱེད་དུ་ད། ཅི་བྱས་ས། ཡིན་པ་ར། ཨོ་ཁེ། ཡིན་པ་ཤ་ཤ། ཨོ་ཁེ། ཡ། ཀེག་ཐུག་ཡ་བྱིས་ག་ཀེག་ནི་ཀེག་ནི་ཅི་བྱས་ཟེར་ཡོད་ཤག་ག་བ་ནི་ཁི་ལེ། ཀེག་ག་བ་ནི་ཁི་ལེ། མ་ཀེག་གོ་ཞིག་མ་ཐུབ་ཉོས་རེད་ད། ཀེག་ཡན་གོ་ཞིག་མ་ཐུབ་ད། ཡེས། ཁྲི་ཡོད་ཤིང་པོ་ཞིག་ཁྱེར་ལེ་ཤོག་ཁྲི་ད་ད། ཡོད་ཤིང་པོ་ཞིག་ཁྱེར་ལེ་ཤོག་དེ་ལ་གིཕ་ཊི་ལེ། དེ་ལ་གིཕ་ཊི་སོ། འགྲིག་མ་སྲིད། ཅིས་ཀེག་གི་ས་ད། ཡ་དང་པོ། དང་པོ་ངས་ཡང་ཅི་ལ་མ་རག་ཁ་ལས་ང་ཁ་ཅིག་ཚང་། གཅིག་པ་རེད། ཧེ་ལོ། ཁ་ན་ལོ་ཏན་ཏན་རོ་བ་དམ་ལོ་ཞེས་ཏོ་ཏོ་ཏོ། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཨོ་ཡོ། ཡ་ངས་མ་ཆུ་ཡ། ད་ད། གདོང་བཀྲུ་ཡ་ཁ་པོར་ཏེ། རོ་ཧ་ཅི་པེ་ཀོ་ཆེ་མ་དང་ཞེ། ད་ཏིག་ཏོག་ཐང་ཡི་ས། ཁ་པར་ཡང་འདི་ཕ་ཤ་ཤ་ཡིན་པ། ག་རེ་དང་ས་རེང་ང་ཅི་ག་རེ་དང་། སྙིང་རྗེ་པོ་བཟོས་ཤག་ད་དུང་བ་ཅི་ཡོད་རེད། ག་རེ་ཡ། ཨའི་རྒན་མོ་ཚོ་ང་ཉོས། མྱངས་ད། My gift. ངས། ཁ་མ་མོ་ངས་ཚོད་པ་རྒྱག་ཧ་རེ་མ་ར། བཟོ་ལྟ་ལ་ལྟ་ན་ཆེ་ཆུང་ལ་ལྟ་ན་ཡ། རྒྱན་ཆ་ཞིག་རེད་ཤག་རྒྱན་ཆ་ད་ཡིན་པ་རོ་ཡ། ཨོང་ཀ་སྐེ་ལ་བཏགས་ཡ་རེད། ཨ། སྐེ་ལ་བཏགས་ཡ་རེད། ག་ཅི་ན། ང་ཤུ་གུ་ཅི་དང་ཀུ་ཅི། ང་ལག་པ་ཞག་ཚི་ཚོ་ཚོ་ཡིན། ཡ། ཁྱོད་ག་འགྲོ་འདོད་ཡ་མ་ཅིག་རྒྱུག་དེ་འདུག་ཁོ་ར་ཁོ་ར། ཨ་ནི་ཚང་མ་ལ་ང་ཅེ་ཡ་པར་ཕོར་མེན་སི་དེ་ག་འདྲ་འདུག་ལེ། ད་ཁ་ང་ད་མོ་གིབ་དེ་པད་ངམ་ནི་ཡོད་ད་མོ་ངན་པ་འདི་སྤྲད་ར་ཨེ་ག་ཡོད། ང་རང་དེ་ད་ང་ནི། ད་འགྲོ་ཞིག་ད་གཅིག་ད་རེད་ཤི་ང་ཧ་གི། ཨ་ནི། རྒྱན་ཆ་གཅིག་ད་རེད་ཤི། དགའ་དེ་ཤི། མ་མཐོང་བ་ལ་དགའ་དེ་ཤི། ཨ། མ་མཐོང་བ་ལ་དགའ་དེ་ཤི་ལེ། ཧ་ཤི་ནི། ད་ངས་ཁྱེད་ཚོ་ཚང་མ་དེ་ལ་ཁ་པ། ཨའོ། ཨའོ། ཡ་དེ་ཡ་ཅིག་འཁོར་ལོ་དེ་རང་གི་ད། སྐེ་ག་ལ་འཁོར་ལོ་འགྲོ་ཤི་ད་དེ་ང་ཡ་ཅིག་འདའ་ས། དེ་ད་རིང་ངས་བྱེད་ཨ་བྱེད་ཀྱི་དེ་འདྲའི་ཨའི་ཌི་ཡ་དེ་འདྲ་ག་ནས་རག་ད་དེ་བྱེད་ན་མ་གཏོགས། ག་ཅི་ནས། ཨ། དེ་བྱེད་ན་མ་གཏོགས་ཡིན་ན་ཅི་ག་ཅི་ནས། ཨོ། ཞུ་ཡ་ཟབ་ས་ཅིག་ཁ་ཕེན་ད་རེས་ད་བྱ། དེ་འོ་ཁྱོད་ཨམ་ཅོག་ད་སྤྲད་རྒྱུ་དེ་ད་རང་རྒྱ་གཅིག་པ་རང་རྒྱ་རེད་ད། ཨམ་ཅོག་ད་ཅི་དེ་ཆ་ཆ་རྒྱ་སྐེ་ལ་ད་ཉོ་མེད། ང་ཧ་མ་སྟ་ཧ་ཉོ་མེད། ཡ་ཨེ་མ་ཅི་ཤི་ཆ་ཆེན་ད་ར་ང་ལོ་ཡང་རྒྱ་རེད་ཀུ་ཤི་ཏོ། ཆེན་པོ་འགྲོ་ཤི་ཏོ་མུ་ཏིག་མུ་ཏིག་སོག་ད་འགྲོ་ཤི་ཏོ། གཅིག་གཉིས་གསུམ། ཨའི། སྙིང་རྗེ་རང་ཉོས་ཤག་མུ་ཏིག་སྙིང་རྗེ་རང་ཉོས་ཤག་ཅོ་ཟ་པོ་རུ་འདུག་གས། ད་ཡང་འདི་ལོགས་ཀ་རོ་ཉོ་ཡ་མ་རེད་ད། འདི་ང་ལ་ཁྱོད་ཨམ་ཅོག་ལྟ་དུས་ཙམ་པ་འདི་ལོགས་ཀ་ཉོ་ད། ཨ་འདྲ་རུ་མ་རེད་ད། ཨ་ནི་ད། སྙིང་རྗེ་པོ་ཉོས་ཤག་བར་ཐི་ཌེ་ཅིག་གིཕ་བར་ཐི་ཌེ་གིཕ་ད་ལྟ་ར་ལྟ་ཤི་ཨ་ཅིག་མ། ག་འདྲ་ཐོ། སྙིང་རྗེ་པོ་ཐོ། ཐུགས་རྗེ་གནང་། ཐུགས་རྗེ་གནང་། སྙིང་རྗེ་པོ་ཉོས་ཤོག་ན། ལ། ཁ་ཐུ་ཏི་ཏི་ཀི་མ་ལ་ཤ་ཨ་ཡིན་པ་ཀི་ཅང་གི་སར། ཐུགས་རྗེ་གནང་། ད་ང་ཀེག་ཟ་ཡ་ད། ཀེག་ཡང་སྔ་མོ་ཞིག་ན་བཟོ་མི་འདུག་ཞིམ་པོ་ཉོས་ཤག་དེ་རིང་ང་ཅི་དེ་ད་སར་པ་རའི་ཛི་དེ་ག་འདྲ་ཞིག་འདུག་100%ལ་མ་སོང་ན། 100%ནས་100། དེ་ད་ཨ་སར་100%ནས་100ད་ཡོད་མ་རེད་ང་། དངོས་གནས་སྙིང་རྗེ་ཁྱོད་རང་ཡ་ནམ་རྒྱུན་ལ་བོད་ཚོ་ན་ཡོད་ཡག་པོ་བཟོས་ཤག་དངོས་གནས་ལན་ད་ཁོ་ནམ་རྒྱུན་ཡ་དེ་འདྲའི་རོ་བཟོས་ཡ་ད་དེ་འདྲའི་ལ་ཅི་ཡོད་མ་ཨའི་ཌི་ཡ་འགྲོ་ཡ་ཅིག་ཡ། ད་རིང་ཡ་དྲང་པོ་ལབ་ངེས་ཡ། ང་ཚོ་སློབ་གྲྭ་ཡོད་དུས་ཙམ་པ་ཡང་ངས་ད་ད་རིང་བར་ཐི་ཌེ་ར་ཁོས་ག་རེ་བྱས་ཡོད་ན་འགྲོ་བསམ་བློ་འཁོར་སོང་ད་ར། ཨ་ནི་ཨ་འདྲ་རོ་ད་ཨི་མ་ཇིན་བྱས་མེད་གི། དངོས་གནས་ལས། ཁོ་ནམ་རྒྱུན་འདྲ་དོ་སྣང་ཞེ་དྲག་ཡོད་མ་རེད་ཡ། བི་ཀོ་སི་རོ་ད་ང་གི་བསམ་བློ་འཁོར་མ་སོང་ད་ནས་ངས་ད་བསམ་རྒྱུ་ལ་འདྲ་བོ་འགྲོ་བསམ་རྒྱུ་ལས་ལྷག་འགྲོ་ཆགས་ཤག་འོ་དེ་ཐུགས་རྗེ་གནང་། གིཕ་གནང་འགྲོ་ཟེར། མིན་པ་ལ་དེ་གོན་ནས་སྡོད་དོ། སྤྲད་དོ། ང་སྐེ་ལ་ད་གའུ་པེ་ཡ། འགྲོ་རེད་ད་ད་རེས་མུག་སྐྱེས་སྐར་དེ་དེ་འདྲ་འགྲོ་ཟེར་ད་ང་རང་ངོས་ནས། ན། I do my best. I do my best ལ་དེ་ཤི། I did my best. རོ་པེ་ཆ་ཤི། འོན་ཏེ་རེད་ཨ་ནི་ཚང་མ་ལོ་ག་འདྲ་འདུག་ཨ་ནི་ངས་དེ་རིང་གི་ནི་ཌེ་ཀོ་རེ་ཤན་ད་ཨ་མོ་ལ་གིཕ་སྤྲད་ཡ་འགྲོ་ད་ག་རེ་ནི་ག་འདྲ་འདུག་ད་ཡག་པོ་བྱུང་ཤག་བྱུང་མི་འདུག་ཨ་ནི་ཅི་ནི་འོ་ལ་ཀ་མེན་ཊི་ནང་བྲིས་རོགས་གྱིས། ར་ཡ། ཁྱོད་ཚོ་ཚང་མ་ཤོག་ཀེག་ཟ་ཤོག་ང་ནི་མཉམ་དུ། ད་ཀེག་ད་མ་མོ་ཟེར་ང་ད་ཀེག་ཟ་གོ་ཅེ་མ་ཀེག་ད་ཨུན་ཏེ་ཡ། ང་དེ་ཚང་མ་ལ་ཟ་ཐུབ་མ་རེད་ང་སྔ་མོ་ཞི་ན་ཚོ་འདྲ་ད་ཟ་ཐུབ་མི་འདུག་ཨོ་ཨུན་ཏེ་རེད། ད་ད་རེས་ཉིན་གང་བརྙན་ཐུང་བཟོས་ཡིན་པ། ད་རེས་ཉིན་གང་ང་བེད་ཁོར་བི་ཟི་ཆགས་ས་ཡིན་ཤི་ན་བརྙན་ཐུང་བཟོ་ཡ་ཅིག་མ་རེད། མི་གཅིག་ཡོད་ཀི་འོ་འདྲ་བཟོ་དགོས་དཀའ་ལས་འདུག་ད། ཨོ་ཡ་ཞི་གནས་ཚོར་ས། ད། མེ་ཏོག་ཡང་སྙིང་རྗེ་པོ་བཏང་ཤག་དེ་དང་དེ་ནི་མེ་ཏོག་ཅིག་ཡོད་ཡ་སྙིང་རྗེ་དང་། དེ་མེ་ཏོག་དེ་དང་། ཡ་སྙིང་རྗེ་དང་སིབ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 ་འགྲོ་ཅིག་ཅི་མ་ད་རོ་སི་རོ་སི། ཨའི། དེ་མེ་ཏོག་དེ་སྙིང་རྗེ་དང་སིབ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 ་འགྲོ་ཅིག་འདུག་ ཚང་མ་སྙིང་རྗེ་པོ་འདུག་ད་ནི་ཨ་ནི། འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་དང་མཉམ་དུ་ཨ་ནི། Cheers. Cheers. ཨ་ནི་ཚང་མ་ལོ་ད་ཁ་ལོ་ད་ངས་དེ་རིང་ངས་ཅི་ལས་ཀ་ལབ་ར་དེ་འདྲའི་བྱས་ནས་མཇུག་བསྒྲིལ་བ་ཡིན། ཨ་ནི་རང་ག་ལ་ཡིན། ཐུགས་རྗེ་གནང་ལ་ཁྱེད་ལ། ཨ་ནི་གཞན་པ་ཨ་ནི་ཁོང་ཚོ་ལ་ག་ལ་ཡིན་ལ་འགྲོ་མེད། ཨ་ནི་ག་འདྲ་ད་རིང་བརྙན་ཐུང་འདི་ཚོ་ག་འདྲ་ཆགས་ཡོད་ན་ཧ་མ་སོང་ར། ཁ་ཅིག་ཉིན་གང་ཁོས་བཟོས་ར་ཕལ་ཆེར་ཧ་མ་སོང་། ང་བཤད་ཚུལ་ཐེབས་མ་སོང་ར། བརྙན་ཐུང་ཡག་པོ་འདུག་ཅེས་ལབ་མེད། ད་ཅི་ད་ནི་བརྙན་ཐུང་ག་འདྲའི་འགྲོ་ག་བཟོས་མེད་ལས། འོ་དེ་འདྲ་ཡིན། ཨ་ནི་ཡིན་ན་ཡང་ད་བརྙན་ཐུང་ལྟ་དུས་ཚང་མ་ཁྱོད་ཚོ་ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད་ར། ཨ་ནི་ང་གཉིས་བརྙན་ཐུང་ད་རིང་ལྟ་སྐྱོར་དེ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཀོ་མེན་ཊི་དྲན་པ་མ་བརྗེད་རོགས་གནང་ལ། ཅིག་ན་བརྙན་ཐུང་ག་འདྲ་ཆགས་ཡོད་མེད་དེ་ཡ། འོ་དེ་འདྲ་ཡིན། ཨའི་ཌི་ཡ་དེ་ང་ལ་ཡོད་ད་དེ། འོ་དེ་དེ་ཞུ། བོ་བོ། Happy birthday. བོ་བོ་ཡིན་ན་ཅི། དེང་སང་ཡང་མིང་དེ་ཏོག་ཙམ་འགྱུར་བ་བཏང་ད། ཚང་མ་དགའ་བོ་ཟེར་མང་ཆེ་ས་དེ་ལ་ད་བེ་བི་བེ་བི་ལ་ད་དེ་མ་ལབ་བྱས་བོ་བོ། བོ་བོ་ཟེར་ཞག་གི་ད་གིན་ཁྱོད་ཀྱི་ཨིན་སི་ཊ་གྷ་རམ་ནང་ལ་ལི་ཊལ་པིག་ལ་ནི་ཅི་ཐོབ་ལ། སི་ཊོ་རི་ག་ད་དུ་ད་ར་ཁོ་ང་བིཤ་བྱས་ལ། Happy birthday my dear little pig ཡིན་ན་ཅིག་རྫུན་མ་ཡི་ལྟ་བ་དེ་འདྲའི་ག་ཤ། དེ་ག་དེ་མ་ཤ། ཞོགས་པ་བརྙན་ཐུང་མང་པོ་བཟོས་ན་རིང་པོ་ཆགས་ད། འོན་ཏེ་ཨ་ནི་ད་རང་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་ནི་མུ་མཐུད་ནས་རྒྱབ་སྐྱོར་ཡག་པོ་གནང་རོགས་གྱིས། ད་ལྟ་མ་ཐུབ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། བཀའ་དྲིན་ཆེ། ཨ་ནི་མ་འོངས་པ་ལ་ཡིན་ནི་ཚང་མ་ལོ་ཡིན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་སྐྱག་པོ་ཆེ། ཚང་མ་ལོ་ཐུགས་རྗེ་གནང་རྒྱབ་སྐྱོར་གནང་བ་ལ། ཨ་ནི་གལ་སྲིད་གསར་པ་ཡིན་ན་དེ་བས་ཀྱང་ད་རེས་ངའི་བར་ཌེ་ལ་ཡང་གིཕ་ཊི་དེ་ཡང་སབ་སི་ཀ་རབ་བྱས་ཡིན་དྲན་ནས་སབ་སི་ཀ་རབ་བྱས་རོགས་བྱེད་ལ་ཆ། ང་ངོ་ཚ་སྐད་དེ་འདྲ་ལ་ལ་ངས་ཚ། འོ་དེ་འདྲ་ཡིན། ཨ་ནི་སབ་སི་ཀ་རབ་བྱས་མེད་ན་ཚང་མ་ལོ་སབ་སི་ཀ་རབ་བྱེད་རོགས་བྱེད། ཨ་ནི་བརྙན་ཐུང་ཡག་པོ་མཐོང་སོང་ན་ལའིཀ་སྤྲད་རོགས་བྱེད། ཨ་ནི་གྲོགས་པོ་ལ་ཤེར་བྱས་ན་ཤེར་བྱེད་རོགས་བྱེད། འོ་དེ་འདྲ་ཡིན། ཨ་ནི་ཐུགས་རྗེ་གནང་། ད་རིང་ད་ཡོད་རྒྱུ་བྱུང་སོང་བར་ཌེ་ལ། ཐུགས་རྗེ་གནང་། ཚང་མ་ལོ་པཱའི་པཱའི། ནུ་མཚམས་བཞག་ཡིན་ད། ཁྱོད་སླེབས་ཡིན་པ། ཁྱོད་སླེབས་ཡིན་པས། ནང་ལ་ལྟ་བཞག་ཨོ་ཁེ། པཱའི་པཱའི་ཚང་མ་ལོ་ལ། རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་stay tuned། ང་གཉིས་བརྙན་ཐུང་ཡང་ད་ལྟ་འཆར་གཞི་མང་པོ་བྱོས་མང་པོ་ལས་ལྷག་བསྡད་ཡོད་རེད། འོ་བྱས་ནས་ཨ་ནི་stay tuned། ཚང་མ་ལོ་པཱའི་པཱའི། ལྕགས་པོ་ན་ས་ཕྱོགས་གང་ས་ཡོད་ཀྱི་ཚང་མ་པཱའི་པཱའི།